ཚང་མ་སྐུ་ཁམས་བཟང་། ད་ཁ་སང་ཉི་མ་སྐུ་མདུན་གྱི་འཁྲུངས་སྐར་བྱས། ད་དེ་སྔོན་དེ་ལ་ད་ང་ཚོ་གི་རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ལགས། ཡང་ན་ཡོངས་གྲགས་བློ་དགའ་རང་བཙན་ལགས། སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་སྲོག་མཆོད་མེ་ཕུལ། ཡིད་སྐྱོ་བའི་གནས་ཚུལ་རེད། དེ་འདི་ག་ལ་ད་ཅིག་གྱོང་གུད་དང་སྡུག་བསྔལ་དང་མྱ་ངན་དང་ཚང་མ་མཉམ་དུ་ཅིག་བྱས་ནས་འགྲོ་སོང་། དེ་རྫོགས་པ་བྱས། ཁ་སང་ཞོགས་ཀས་ང་ལས་ཀ་ན་ཡོད་དུས་སྒང་ལ། ད་དེ་རིང་ངས་འདི་རེད། ང་སེམས་ཀྱི་ཚོར་བ་ཁ་ཤས་ཅིག་བཤད་ཡ་ཡོད། དེ་མ་བཤད་ན་ཡང་བསྡད་མ་ཐུབ་མཁན་མི་འདྲ་ཅིག་རེད། ད་ཁ་སང་དེ་རིང་ཅིག་འཛམ་བུ་གླིང་ཧྲིལ་བོ་ན་བོད་པ་མི་རིགས་གཞན་པ་ཚང་མ་གི་དོ་སྣང་ཅིག་བྱས། འདི་ལ་སེམས་ཚོར་ཅིག་བྱུང་བསྡད་པ་རེད། ཡོད་དུས་སྒང་ལ་རང་ད་སེམས་ཚོར་ཆེན་པོ་ཞེ་པོ་ཡོད། ཚོར་བ་དེ་ཡང་སོ་སོ་ཅིག་མ་ཅིག་བཤད་མ་ཤེས་ན་ཡང་བསྡད་མ་ཐུབ་མཁན་གྱི་རིགས་དེ་རེད། དེ་འདི་ག་ལ་ངས་དེ་ནི་ཚོར་བ་དེ་བཤད་གི། ད་གང་ཟག་སྒེར་སོ་སོ་ལ་ཕོག་ན། ད་དགོངས་དག་ཞུ་དགོས་ན་རེད། མི་དགོས་ན་རེད། གང་ལྟར་ཀྱང་དགོངས་དག་ཞུ་དགོས་གི་འདུག་བསམ་ནས་ངས་འདི་བཤད་གི་མེད། དགོངས་དག་ཞུ་ཡ་གི་གནས་སྟངས་དེ་ཆགས་གི་མེད། རང་སོ་སོ་གི་ཚོར་བ་ཟིག་རེད། འདི་ཁ་ཤས་ལ་ཕོག་སྲིད་གི་རེད། ཕོག་ན་བྱས་མེད། དེ་ག་རེ་ཟེར་ན། ད་ང་སྒྱུ་རྩལ་པ་ཡིན་ཟེར་གོ་ནས་ཅིག་གློག་བརྙན་འདྲ་དེ་མང་པོ་འཁྲབ་ཡོང་མཁན་ཅིག་བསོད་ནམས་དབང་འདུས་ལགས། ཨ་རི་ནང་བཞུགས་འདུག་ཨ། སྐད་ཆ་ཐབས་སྐྱོ་ཞེ་པོ་བཤད་སོང་། སེམས་ཚོར་ཡོད་པ་རེད། སྐད་ཆ་དེ་བཤད་ཡ་ལས་ཁྱོད་ཕར་ཕྱོགས་དེ་འགྲོ་ནས་ངུས་བསྡད་ན་དེ་ཡག་གི་རེད། མི་མང་དེ་གམ་ཟིག་འཛོམས་བསྡད་ཤག་ད་བརྙན་དེ་ཚོ་འཛམ་བུ་གླིང་ཆ་ཚང་གི་བོད་པ་ཡོད་ས་ཚང་མ་གི་བོད་སྐད་གོ་དགོས་རེད། ཉན་དགོས་རེད། ཐབས་སྐྱོ་ཞེ་པོ་ཅིག་བཤད་སོང་བསམ་གི་འདུག་ངས། དང་པོ་སྐད་ཆ་ཐབས་སྐྱོ་དེ་བཤད་དུས་སྒང་ལ། ད་འདས་པོ་དམ་པ་ཁོ་རྐང་པ་ནས་དེ་ནས་མ་ཅིག་འཐེན་སོང་ཨ། བྲོས་སོང་ཨ། གཞུག་ནས་ཁོ་ཡར་ཅིག་སྐྱོར་ཁ་བྱས། སྐྱོར་མ་བྱས་བྱས། སྐྱབས་མགོན་རིན་པོ་ཆེ་ལ་ཁྱོད་མཚན་སྨད་ཞུས་སོང་ཨ། རང་ལུས་མེར་སྲེག་བཏང་ཡ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་མ་རེད་ད། རང་ལུས་མེར་སྲེག་བཏང་ནས་སོ་སོ་རང་སྲོག་བཅད་ནས་ད་ལྟ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགྲོ་བ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་འབུལ་སོང་ར་བོ་ཅིག་ཁྱོད་བཤད་སོང་ཨ། སྐྱབས་འགྲེལ་ད་ཁྱོད། སྐྱག་ཁ་དེ་ནང་ནས་སྐད་ཆ་བཤད་ཤེས་ཀྱི་མེད་ན་ཁ་བཙུམ་བསྡད་ན་ཡག་གི་རེད། ཚོར་བ་ཡོད་པ་རེད། མི་ཚང་མ་ཚོར་བ་ཚོར་ཞིག་གི་སྒང་ན་བསྡད་བསྡད་པ་རེད། ཟུར་དུ་བ་ཞིག་འགྲོ་ནས་ངུས་བསྡད་ན་མིག་ཆུ་བཏང་བསྡད་ན་ཡག་གི་རེད། ཨ་ནི་འདྲ་བཏང་བཏང་བསྡད་ན་ཡག་གི་རེད། སྐད་ཆ་བཤད་ཤེས་ཀྱི་མེད་པ་ཡིན་ན། ངས་འདི་ཨ་རི་ན་ཡོད་རྒྱུ་ད་ནམ་རྒྱུན་ཅིག་གློག་བརྙན་འདྲ་དེ་སྔན་མ་མང་པོ་མང་པོ་འཁྲབ་ཡོད་རེད། བསོད་ནམས་དབང་འདུས་ལ་ཡང་དེ་ལབ་དགོས་ད། སྐར་མ་གཅིག་གི་ནང་སྐད་ཆ་ཚབས་ཆེན་གཉིས་བཤད་ཡོད་རེད་ད། དེ་མི་ཚང་མ་གི་གོ་ཡོད་རེད། ཐབས་སྐྱོ་ཞེ་པོ་བྱུང་། བློ་ཕངས་པོ་ཞེ་པོ་བྱུང་། སྙིང་རྗེ། མི་མང་གི་སྡུག་མ་ཆོག་ད་ག་སེ་ཅིག་གཏོང་རྒྱུ་མ་རེད་ད། སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། གཟུགས་པོ་འདོམ་གང་དེ་མཆོད་མེ་ཕུལ་ནས་བཞག་ཚར་བ་རེད། དེ་རྒྱ་ལ་མྱ་ངན་བྱེད་སྟངས་ཀྱི་ལ་ཁ་ནས་སྔ་མའི་གི་ལོ་རྒྱུས་རྙིང་པ་ཅིག་མར་བྲིས་ཡོང་། དེ་ལ་མགོ་ཡ་ཟིག་རེད་པས། ལང་ཡ་དུས་ཚོད་ཅིག་རེད་པས། ད་ཚར་བ་རེད་པ། དེ་ནས་གཞུག་གུ་དེ་ལ་གོང་ས་མཆོག་གི་ཁ་ཉན་སོང་ཨ་ཟེར། ཁོ་འགྲོ་སོང་ཨ་ཟེར། གོང་ས་མཆོག་གི་དགོངས་གཞི་རེད་པས། སྐད་ཆ་བཤད་ཤེས་ཀྱི་མེད་ན། བསམ་བློ་བཏང་ཐུབ་ཀྱི་མེད་པ་ཡིན་ན། དེའི་རིགས་དེ་བྱ་ཡ་ཡོད་མ་རེད། དྲང་པོ་བྱས་ན་བྱ་ཡ་ཡོད་མ་རེད། ཚབས་ཆེན་རེད། དངོས་གནས་ཚབས་ཆེན་རེད། བཙན་བྱོལ་སྤྱི་ཚོགས་ནང་ནས་སྐྱེ་རྒྱུ་ཞིག་འཚར་རྒྱུ་ཞིག་སློབ་སྦྱོང་ཤེས་ཡོན་སློབ་སྦྱོང་ཞིག་རག་རྒྱུ་ཞིག་དེ་ཞིག་གོ་རྟོགས་འདྲ་བོ་ཞིག་ཡོད་ན་བསམ་སོང་། དེ་རོར་འདུག་ཨ། སྐད་ཆ་འདི་འདྲ་བཤད་རུང་གི་མ་རེད། དེ་ངས་བསོད་ནམས་དབང་འདུས་ལ་ལབ་པ་ཡིན། ད་གཉིས་པ་དེ་རེད། འདས་པོ་དམ་པ་ཁོང་གི་ཞལ་ཆེམས་ཟེར་ན་རེད། ད་ཞེ་ས་བརྒྱབ་ནས་ཞལ་ཆེམས་རེད། ད་ང་ཚོ་ད་སྐད་བཏང་གི་བཤད་ན་ཁ་ཆེམས་ཟེར་དགོས་ར། ཀྲུང་ཧོང་ལ་ཁ་ཆེམས་བཞག་རྒྱུ་དེ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡོད། བོད་རང་བཙན་འདི་སླར་གསོ་ཆེད་དུ་མི་མང་གི་ལས་འགུལ་གྱིས་ལས་འགུལ་སྤེལ་ཚེ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར། འབོད་སྐུལ་ཤུགས་ཆེ་ཤོས་དེ་རེད། ད་ཡིན་པ་ཡིན་ན་ལས་ཁ་སང་དེ་རིང་དྲ་རྒྱའི་སྒང་ན་མང་པོ་མཐོང་ཡ་འདུག་དར་ཆ་འདྲ་མི་འདྲ་འཁྱེར་ཡོང་ནས་ལས་འགུལ་སྤེལ་ས། བོད་རྒྱལ་ཁབ་སླར་གསོ་བྱེད་དགོས་ཀྱི་འདུག་ཟེར་མ་གཏོགས། གཞོན་ནུ་ཚོགས་པ་སླར་གསོ་བྱེད་དགོས་འདུག་ཟེར་ནས་ཁོ་ཤི་ཡོད་མ་རེད། ད་གཞོན་ནུ་ཚོགས་པ་གི་དར་ཆ་ཕ་གི་སོང་ནས་ཚུགས་ནས་ཁོ་ཤི་ཡོད་མ་རེད། རང་ལུས་མེ་འབར་རྒྱུ་མ་རེད། ཆུ་བཞི་སྒང་དྲུག་ལ་རང་བཙན་དགོས་ཟེར་ནས་ཆུ་བཞི་སྒང་དྲུག་གི་དར་ཆ་འཁྱེར་ནས་ཕ་གི་འགྲོ་ནས་ཁོ་རང་ལུས་སྲོག་འབེན་ན་ཚུགས་རྒྱུ་མ་རེད་ད། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ན་སོང་ཡིན། དཔའ་བོ་ཟེར་ན་དེར་འགྱངས་ནས་སོ་སོ་གི་དར་ཆ་དེ་དེར་བཙུགས་ནས། མཆོད་མེ་ཕུལ་དུས་སྒང་ལ། རྒྱལ་ཁབ་གཅིག་མི་རིགས་གཅིག་ས་གཅིག་ཐུན་མོང་གི་ང་ཚོ་ལས་འགུལ་གཅིག་སྤེལ་དུས་ང་ཚོ་ཐུན་མོང་གི་དར་ཆ་གཅིག་ཡོད་རེད་བ། དེ་ཁྱེར་ན་འགྲིག་འདུག་ད་སོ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 ་གི་ཅིག་མཛད་སྒོ་ར་ད་ཅིག་དུ་མ་འདྲ་སྒང་ནས་སོ་སོ་གི་དར་ཆ་ག་རེ་སྤེལ་ན་སྤེལ་རྒྱུ་རེད། ད་དང་ཚིག་ཆེ་ཆེ་དེ་ཚོ་ར་ཁ་ཤས་དར་ཆ་འདུག་ཨ། བཀའ་བརྒྱུད་ཀྱི་དར་ཆ་ཞིག་འདུག་ད་ང་གཉིས་ལ་ཅིག་དྲན་གི་འདུག་ད་ཆོས་བརྒྱུད་ཚང་མ་ལ་ཡོད་མེད་མི་ཤེས། ད་ནང་པ་ལ་དར་ཆ་ནང་པའི་དར་ཆ་ཟེར་དར་ཆ་ཞིག་འདུག་ཨ། ད་ང་ཚོ་ཆོས་བརྒྱུད་ཚོ་ན་དར་ཆ་ཡོད་ས་རེད། ད་ད་ལྟ་གི་དམིགས་བསལ་གྱི་གཞོན་ནུ་གི་དར་ཆ་དེ་དང་ཆུ་བཞི་སྒང་དྲུག་གི་དར་ཆ་དེ་གཉིས་དགོས་ཡ་ཅིག་མ་རེད་བ། ང་ཚོ་ཐུན་མོང་གི་ལས་འགུལ་སྤེལ་དུས་སྒང་ལ། རྒྱལ་ཁབ་ཅིག་དང་མི་རིགས་ཀྱི་རྩ་དོན་ཅིག་བརྩི་དགོས་རེད། འདི་གང་འགྲོ་དུས་དེ་དགོས་ཡ་མི་འདུག་བ། ད་མདོ་ཁ་ནས་བཤད་ཡ་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཟེར་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་སྟངས་དེ་འདྲ་རེད་བས། དཔའ་བོ་བློ་དགའ། གཞོན་ནུ་ཚོགས་པ་དེ་ལ་རང་བཙན་དགོས་ཟེར་ནས་གྲོངས་རྒྱུ་མ་རེད་ད། དཔའ་བོ་བློ་དགའ། ཆུ་བཞི་སྒང་དྲུག་ལ་རང་བཙན་དགོས་ཟེར་གྲོངས་རྒྱུ་མ་རེད་ད། བོད་ཆོལ་ཁ་གསུམ་ཐུན་མོང་གི་ངོས་ནས་ཁོ་གི་ཞལ་ཆེམས་ག་རེ་བཞག་ཡོད། ཞལ་ཆེམས་དེ་དྲན་དགོས་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཟེར། དཔེ་དེ་ངར་ཤུགས་ཆེན་པོའི་སྒང་ནས་མིག་ཆུ་ཁ་ནང་ཐོན་མིག་ནང་ཐོན་འགྲོ་ཐོན་འགྲོ་ཅིག་ཁ་ནས་བཤད་དེ་བཤད་གི་འདུག་ལག་པ་ལ་དར་ཆ་ག་རེ་འཁྱེར་ཡོད། དེ་ཚོ་ང་ཚོ་ནང་ཁུལ་གྱི་ཡིན་ན་ར་ཁ་ཤས་ཀྱི་རྣ་བ་འགྲོ་གི་མ་རེད། ཁ་ཤས་ཀྱི་རྣ་བ་འགྲོ་གི་རེད། དེ་ང་ཚོ་དགོས་ཡ་ཞིག་མ་རེད་བ། དྲང་པོ་བཤད་པ་ཡིན་ན། དེ་སོ་སོ་ཁྱེད་རང་ཚོ་ཕོག་གི་ཡོད་ཀྱི་རེད། ཁག་ཅིག་ཕོག་གི་ཡོད་ཀྱི་རེད། དར་ཆ་འཁྱེར་མཁན་དེ་ཚོ་ཕོག་གི་ཡོད་ཀྱི་རེད། བསམ་བློ་ཅིག་བཏང་དང་། ང་ཚོ་ཐུན་མོང་གི་སྐད་ཆ་བཤད་ཡ་དེ་དེ་རེད། རྡོག་རྩ་གཅིག་སྒྲིལ་བྱས་ནས་བོད་རང་བཙན་འཐབ་རྩོད་བྱེད་དགོས་ཟེར། བོད་རྒྱལ་ཁབ་འདི་བྱེད་དགོས་ཟེར། ད་ཆོག་གོ་ཟེར། ཁྱོད་ཆོག་ན་ང་ཆོག་མི་འདུག་ང་སེམས་ན་ཚོར་བ་འདུག་ངས་དེ་བཤད་གི་ཡོད། ཨོ་དེ་ཡིན་དུས་སྒང་ལ། དམ་པ་ཁོང་གི་ཞལ་ཆེམས་ཟེར་ན་རེད། ཁ་ཆེམས་ཟེར་ན་རེད། དེ་ཉན་གི་ཡོད་པ་ཡིན་ན། དེ་མུ་མཐུད་དུ་ང་ཚོ་གི་མཇུག་སྐྱོང་ནས་ལས་འགུལ་ཅིག་སྤེལ་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་བསམ་ན། ཐུགས་བསམ་བཞེས་དགོས་རེད། སྐད་ཆ་འདྲ་མི་འདྲ་བཤད་ནས་དཔེ་དེ་ཅིག་ར་ལངས་ཁྱེར་ནས་གོ་སྐབས་འདྲ་ཅིག་བྱས་ནས་ད་གྲོངས་ཉིན་གྲོངས་ཚར་རེད། དེ་གཞུག་ལ་འཁྲབ་སྟོན་འདྲ་ཅིག་བྱས་བསྡད་ན་ཡག་པོ་མི་འདུག་ཨ། ང་ཚོ་ཐུན་མོང་གི་དར་ཆ་ཞིག་འོག་ནས་རྒྱལ་ཁབ་ཅིག་སླར་གསོ་བྱེད་ཡ་ལ་ང་ཚོ་དེ་ལ་འབད་བརྩོན་བྱེད་དགོས་རེད་བ། ང་ཚོ་དེ་ལ་འཐབ་རྩོད་བྱེད་དགོས་ཡོད་རེད་བ། ནང་ཁུལ་གྱི་ཚོགས་པ་བྱེ་བྲག་པ་ཟིག་ར་ཆོལ་ཁ་བྱེ་བྲག་པ་ཟིག་ར་ངས་ཅིག་འཐབ་རྩོད་བྱེད་དགོས་མ་རེད་བ། ཨོ་དེ་འདི་སྒང་ལ་དེ་ཚོ་ཐུགས་བསམ་བཞེས། ད་ངས་སྒང་ནས་བཤད་པ་ཡིན། ཁ་ཤས་ལ་ཕོག་སྲིད་གི་རེད། ཕོག་ན་བྱེད་ཡ་མེད། དགོངས་དག་ཞུ་དགོས་ཡ་མེད། སོ་སོ་གི་སེམས་ཀྱི་ཚོར་བ་ཡིན། ནོར་ཡོད་ན་རེད་མེད་ན་རེད། སེམས་ཀྱི་ཚོར་བ་དེ་ལབ་བྱ་ཡིན། ད་ག་རང་ཡིན། གཙོ་བོ་ད་ཅིག་ད་བློ་དགའ་ལགས་ཁོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གྲོངས་ཚར་རེད། ཁོ་གི་འདས་པའི་ལོ་རྒྱུས་སུ་གང་གིས་ར་གླེང་གི་མ་རེད། གླེང་ན་དོན་སྙིང་ར་ཡོད་མ་རེད། ཁོ་ཁ་སང་ཁ་ཆེམས་དེ་བཞག་ནས་ཁོ་ལས་འགུལ་ག་རེ་སྤེལ་ཤག་ཁོ་གི་བསམ་བློ་ག་རེ་རེད། ཁོ་གི་ང་ཚོ་བཞག་རྒྱུ་གི་ཁ་ཆེམས་དེ་ག་རེ་རེད། དེ་ཚང་མ་སེམས་པ་ལ་ཉར་རོགས་བྱེད། ཁོ་ཕ་གི་ནས་འགྲོ་ནས་དར་ཆ་གཞན་པ་ཞིག་འཁྱེར་འགྲོ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་གཏུགས་ནས་ད་ཁོ་རང་ལུས་མཆོད་མེ་ཕུལ་རེད་པས། མ་རེད་པ། ཚང་མ་ཐུགས་བསམ་ཡག་པོ་བཞེས་དགོས་འདུག་ཐུགས་བསམ་བཞེས་བཞེས་ང་ཚོ་ལས་འགུལ་ཅིག་སྤེལ་ན་ག་རེ་བྱས་ན་ཐུགས་བསམ་བཞེས་བཞེས་ཅིག་ལས་ཀ་ག་རེ་བྱས་ན་བསམ་བློ་གཏང་དགོས་འདུག་བསམ་བློ་གཏང་མ་བཏང་ན་ཐབས་སྐྱོ་བོ་འདུག་ད་དངོས་གནས་ཐབས་སྐྱོ་བོ་འདུག་དེ་འདྲ་བྱས་ན་མི་མང་མཉམ་དུ་ད་ཡོང་གི་རེད་པས། དྲང་པོ་བཤད་དགོས། བོད་པ་ཟེར་ཅིག་བོད་པ་ཟེར་ཊི་བེ་ཊན་ཟེར་མིང་དེ་འོག་ནས་དར་ཆ་གཉིས་གསུམ་ཅིག་འཁྱེར་ཡོང་བསྡད་པ་རེད་ད། ད་མི་རིགས་གཞན་པ་ཅིག་གིས་མཐོང་བ་ཡིན་ན་ང་ཚོ་བོད་རྒྱལ་ཁབ་ཀྱི་དར་ཆ་གང་གི་རེད་ཟེར་གོ་རེད་ད། འགོ་ཚུགས་པ་རེད། དར་ཆ་མི་འདྲ་མི་འདྲ་ཅིག་འཁྱེར། ཁྲལ་ཁྲལ་འདྲ་མི་འདྲ་ཅིག་འཁྱེར། དེ་ཚོ་མ་འོངས་པ་ན་ང་ཚོ་བོད་ཀྱི་རྩ་དོན་རྩོད་དུས་སྒང་ལ། རྩ་དོན་རྩོད་དུས་སྒང་ལ་སོ་སོ་གི་ཐུན་མོང་གི་ང་ཚོ་དར་ཆ་གཅིག་ཡོད་པ། དར་ཆ་གཅིག་པོ་དེ་བེད་སྤྱོད་གཏོང་རོགས་བྱེད། དེ་འབོད་སྐུལ་ར་ཡིན་ད། དམ་པ་ཁོང་གི་ཁ་ཆེམས་ར་རེད། དེ་ཚང་མ་གི་ཐུགས་བསམ་བཞེས་རོགས་བྱེད། འོ་དེ་ངའི་སེམས་ཀྱི་ཚོར་བ་དེ་ད་མ་ལབ་བྱ་བ་ཡིན། ད་ཕོག་ན་བྱས་ཡ་མེད། དམིགས་བསལ་གི་ད་སྐད་ཆ་བཤད་དུས་སྒང་ལ། མི་མང་འདུ་འཛོམས་ར་དེའི་སྒང་ནས་སྐད་ཆ་བཤད་དུས་སྒང་ལ། བསོད་ནམས་དབང་འདུས་ཀྱི་སྐད་ཆ་འདྲ་མ་བཤད། ཐབས་སྐྱོ་བོ་ཞེ་པོ་བཤད་སོང་། ཕྱོགས་གཅིག་ནས་དམ་པ་ཁོང་གྲོངས་འགྲོ་ཉིན་ཁོ་གི་རྐང་པ་ནས་མར་ཅིག་འཐེན། གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་དཔེ་དེ་ད་ཅིག་དགོངས་གཞི་ཅིག་གཞན་པ་ཡིན་པའི་བཟོ་འདྲ་བོ་ཅིག་རང་ལུས་མེར་སྲེག་གཏོང་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཡིན་པའི་བཟོ་འདྲ་བོ་ཅིག་བཤད་སོང་ང་། དོན་དུ་དེ་ཉན་ཡོད་བ། ད་རང་ཡིན། དམ་བཞག་གི། མང་དྲགས་ན་ཡག་པོ་མི་འདུག།